Hello ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back my channel Tibetan Riders. ད་ང་དེ་རིང་ཝོ་ཀིང་འགྲོ་ནས་དེ་ནས་ཡར་ཞུ་ལེ་ཡིན་པ། དེ་སོང་ལམ་གྱི་ཚོང་ཁང་ཚ་ཁ་ཁ་དེ་གཅིག་ལེ། དེ་ལ་ད་ལྟ་དེ་མེ་ཌམ་གཉིས་དེ་རུ་བ་ངས་ཨིན་ཊར་བིའུ་ཞིག་ལེ་འོང་མ་རེད། རང་ཉིད་ལ་མེ་སེ་ཇི་ཞུ་རེ། Tibetan Riders. ཁྱོད་ལ་མེ་སེ་ཇི་ག་ལེ། མེ་སེ་ཇི་དེ་རེད་ནི། ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། འཛོམས་པ། ག་རེ། ཁྱོད་ག་རེ། ཆེ་ནལ་མིང་ག་རེ། ད་ཚང་ཚང་ལ་ངས་ཤེས་སོང་། Tibetan Riders. ད་དོ་སྣང་ཡིན་ས་མ་རེད། Like, share, subscribe. ཡ་ད་ང་དེ་ད་ལྟ་དེ་ཝོ་ཀིང་ནས་ཡར་ལེ་ཨ་ནི་དེ་མེ་ཌམ་གཉིས་ཐུག་སོང་བ། ལགས་སོ། ཨ་ནི་མེ་ཌམ་དེ་ཨ་ནི་དེ་རུ་བ་གཉིས་ཆ། ཨོ་དེ་བོ་ཡིན། Tibetan Riders. Tibetan Riders ལ་ར་ད་ག་ལ་ཡིན་ལ་ན་ར། ལའིཀ་ཤེར་སབ་སི་ཀ་རའིབ་འདི་གང་མང་མང་བྱེད་རོགས་གྱིས། འོ་འདི་ལས། ནི་གཞན་དག་ཤེས་ཡོད་པས། ཡིན་ཚུལ་གཞན་པ་ཡོད་པས། ལའིཀ་ཤེར། ཡིན་གཅིག་མིན་གཅིག་བྱེད་རོགས་གནང་། ད་ག་ཚོད་ལོངས་འགྲོ་ཡོད། ད་5000་ལོངས་འགྲོ་ཡོད། 5000་ལོངས་འགྲོ་ཡོད། 5K ཧོ། 5K ལོངས་པ་བྱེད་རོགས་གནང་། ཤུགས་རྒྱག་ 4000་ག་ཚོད་རེད་ཞུ་དུ། 4000་ག་ཚོད་ཞུ་དུ། ད་5K་ཆགས་འོ་ར་ད། 5K་ཆགས་འགྲོ། ཤུགས་རྒྱག་ཤོག་ང་ཚོ་ད་ངེད་ཀྱི་བིག་ཕེན། ཡིན་ད་ཡིན། ཨོ་ཁེ། ཡིན་ཡིན་པ་ར་ད། སབ་སི་ཀ་རའིབ་བྱས་བྱས་ས་ར་ད་ཡང་འདོད་གང་བྱས་ཡོད་ནས་པོ་ར་བྱིས་ར་ད་མི་འདུག་གྲོགས་པོ་གྲོགས་མོ་ཚོ་པོ་ར་བཀྲམ་སོ་ཞུ་ལོ། འོ་ནས་ལའིཀ་ཤེར་ཀོ་མེན་ཊི་ཞུ་ར། ཡ་ཡ། དེ་རེ་བ་བྱོས། ཨོ་ཁེ། ད་ད་རེས་དེ་ང་ཚོ་སྦེལ་ཀོབ་པའི་ཀེམ་དང་པོ་དེ་ཚ་དེ་རེད། ང་ཚོ་SSK དགོང་དག་དེ་རེད། ང་ཚོ་ཚོང་ལམ་ཚ་ཁ་ཁ་གི་ཚོང་ཁང་ལ་ཡོད། ད་ད་རེས་ད་བ་དེ་རེད་ང་ཚོ། ཨོ་ཁེ། ཨོ་ཁེ། ཁྱེད་ཚེ། ཨོ་དེ་ཡ་ཀོ་པི་རའིཊ་ལིང་ད། ཨོ་ཁེ། ཨ་ནི་ད། ཀོ་པི་རའིཊ་ལིང་ག་ད་ལགས་གནས་ཚུལ་དེ་ག་རེ་བཤད་ཡོད་པས། ད་ཅིག་བཤད་དང་། ང་གཉིས་ད་ལགས་ཅིག་ཨོ། ད་ང་ནི་དེ་ཀེམ་དང་པོ་ལ་བསྡད་ཡོད། དེ་ཚོང་ཁང་ཆུང་ཆུང་ཞིག་དེ་ལ། སོ་སོ་བཞིན་བསྡད་དེ་ཡོད། ད་དེ་འདྲ་པ་དང་། ང་ནི་ད་ག་ཨ་ནི་སོང་ནས་སྐད་ཆ་རེ་བ་བཤད་བྱས་བསྡད་དེ། ཨ་འདི་ཚོང་ཁང་དེ་ད་ཀེམ་དང་པོ་ལམ་ཁ་དེ། ཨེ་སོ་སི་འགྲམ་དུ་ཡོད་ར། ཨོ་ཨེ་སོ་སི་ཀེ་དགོང་དག་དེ་ལ། ཐག་ཉེ་པོ་རེད། ཐག་ཉེ་པོ་དེ་རང་ཚོ་གི་ཅ་ལག་ག་རེ་དགོས་འདུག་ན་དེ་ཨེ་ཊམ་པོ་རེ་ཡོད། ངས་ད་ལྟ་ངས་སྟོན་དགོས་དོ། རང་ཚོ་ངས་བེག་སྟོན་དགོས། ད་མ་སྟོན། ད་ངའི་ཚོང་ཁང་ད་པུ་ར་ཧ་གོ་རོགས་མི་ཚང་མ་ཡིན། མང་ཆེ་ད་ཧ་གོ་རོགས། ཡང་ཁ་ཤས་ཁ་ཤས་ཆོ་ལོ་ལེགས་ཁ་ཤས་ཆོ་ལོ་ལེགས་ཀྱང་འདུག་ཧམ། ཧ་གོ་མ་རེད། ཨོ་དེ་ངས་ལབ་འོ་མ་རེད། ཨོ་ཁེ། ད་རེས་དཔེ་དགའ་པོ་བྱུང་སོང་། ངས་གི་ཊི་བེ་ཊན་རའི་ཌར་གི་བིག་ཕེན། ཨོ་རེད། འཛོམས་པ་ནི་ཡོད་བྱས་ཉི་མ་ན་ཧ་གོ་རོགས་ད། རང་ཚོ་གི་བོར་ལྟ་དགོས་རེད། ངས་ག་ཞིག་རོ། རའི་ཌར་གི་ཞིག་རང་རྙིང་པ་རེད་བ། ཨོ་ཁེ། ཨ་ནི་ད་ད་ང་ཚོ་གཉིས་ཆ་ཊི་བེ་ཊན་རའི་ཌར་གི་ཕེན་རེད། ད་ཡིན་ན་མིན་ན། བིག་ཕེན། ཚང་མ་རྙིང་པ་རེད། ད་ཞིག་གཅིག་རང་ད་ག་རེ་དྲི་བ་འདྲ་བོ་ལན་རྒྱབ་དྲི་ས། ཨོ་དེ་ག་ས་སྐྱ། ད་ཡིན་ད་ད་ཡིན་པ། ཨོ་ཁེ་ཨོ་ཁེ། Thank you, thank you. ངའི་བིག་ཕེན་ཚང་མ་ལ། ད་གཅིག་པུ་མ་རེད། ལའིཀ་འདི་བྱེད། རེད་རེད། ཨོ་ཁེ། ཨ་ནི་ཕྱི་རྒྱལ་བྱོན་རྒྱ་གར་བྱོན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་བཀའ་དྲིན་ཆེ། ཨ་ནི་ལའིཀ་ཤེར་ཀོ་མེན་ཊི་བྱེད་རོགས་བྱེད། ལགས་སོ། ཨ་ནི་ངས་ད་ལྟ་ངས་བེག་ནས་སྟོན་གྱི་ཡོད། ཨ་ནི་ད་ཚེ་རིང་ཚང་མ། ཨོ་ཁེ་བའི། ཨོ་ཁེ་བའི་བའི། རྫུན་མ་རེད་ལེ། ཨོ་དེ་ལྟར་རེད། ཨོ་རྫུན་མ། དེ་ད་ང་ཚོ་ནེ་ཅུ་རལ་སྙིང་རྗེ། རེད། ཨོ་ལགས། ཨོ་ཁེ།